ཚན་རིག་ཟེར་གོ་ནོ་ར་ལག་རྩལ་ཟེར་གོ་ནོ། ད་ང་ཆོ་ཕ་ཡུལ་གྱི་ནང་ལ་ང་མ་སྐྱེས་གི་གོང་རོལ་ལ་ད་ཤོང་ཅན་ཅོ་རྒྱུ་ཚ་ཤོང་ཅོ་རྒྱུ་ཡོད་ནོ་མོ། དེ་ནང་གི་དུང་ཚ་གི་ནང་གི་ཉ་ཚ་ཟེར་གོ་ནོ་དེ་རེད། ད་ང་ཆོ་ཕ་ཡུལ་གྱི་ནང་ལ་ང་མ་སྐྱེས་གི་གོང་རོལ་ལ་ད་ཤོང་གི་ཤེས་ནི་མ་རེད་ཅིག་གི་ར། ངས་ཆེད་དུ་ངའི་ཕ་ཡུལ་གི་ལོ་རྒྱུས་ཞིབ་འཇུག་ཡེད་ནི་མིན། ངས་ལོ་རྒྱུས་ཞིབ་འཇུག་ཡེད་ཞོར་ར་ད་རང་ང་རང་ང་བར་ན་བར་མ་བར་ན་ཟེར་གོ་ནི་ར། བར་མ་བར་ན་ད་རང་ང་ད་དེང་རབས་ཀྱི་ཚན་རིག་དེ་གི་ཚན་རིག་གོ་ཀ་དེ་བརྟག་དཔྱད་ཀྱི་ཚན་རིག་ར། ད་ལོ་རྒྱུས་ཀྱི་ཡིག་ཚང་གཉིས་ཀ་ཟུང་འབྲེལ་ལ་ད་ངས་ཤེས་སོང་ཟིག་ཡ། རིགས་རུས་ཉ་ཡིན་ནོ་མ་ཡི་དག་ཉ་བ་ཟེར་ཅན་གོ་དེ་རེད། ཉ་ཚ་ཟེར་ནི་རེད། མང་ཆེ་ཤོས་དྲི་ན་ར་ཤེས་ནི་མ་རེད། ཨ་ཆེ། ཁམས་ར་ལྷ་ས་ར་ཨ་མདོ་ཆོ་ད་མྱི་ངོ་སྤྲོད་གོ་དྲི་མི་འདྲ་ས་ཟིག་ཡོད་ནི་རེད། དེ་ཁམས་པ་ཟིག་ཡིན་གྱི་ན་ཁྱོད་རིགས་ཆི་ཡིན་ད་ཟེར་ནི་རེད། ང་མ་ལ་ང་རང་གི་རང་ག་ངོ་སྤྲོད་ན་ང་རིགས་འདི་ཡིན་ཟེར། རིགས་འདི་ཡིན་ཟེར། དེ་དེ་ག་ཚ་བོ་ལ་བཤད་ཀྱོག་ནི་རེད། ད་ཨ་མདོ་བ་མང་ཆེ་ཤོས་ད་བཤད་ཀྱོག་ནི་རེད། བཤད་ཀྱི་མེད་སོང་ན་ད། རིགས་མཛོད་ཀྱི་ནང་ན་ཆི་ཟིག་འཇོག་ནི་རེད་ཟེར་ན། ད་ཨ་མདོ་ཕལ་ཆེར་ལྡོང་ཡིན། ད་རིགས་མི་ཤེས་ནི་ཅན་གོ་ལྡོང་གི་ནང་ཞོག་ཐང་ད་ཆོག་གི་ཟེར་ལ་དེ་ཟིག་ཞོག་གི་ཡ། དེ་ཟིག་ཞོག་གི་ཡ། ད་དེ་ཡིན་ས་འོག་གི་ང་ར་ལྡོང་རེད། རིགས་ལྡོང་རེད། དེ་ནང་གི་ཚ། དེར་མ་ཡོང་ན་ཉ། ད་བྱེ་བྲག་བྱེ་བྲག་ད་ཉ་ཟེར་གོ་ནོ་དེ་རེད། ད་ད་ལྡོང་གི་རེད། དེ་ངས་ཆི་ག་བརྟག་དཔྱད་ནི་ཟེར་ན། ཡིག་ཚང་ངས་ཕ་ཡུལ་ཡིག་ཚང་བརྟག་དཔྱད་ནི་མིན། ཡིག་ཚང་ངས་བོད་ཀྱི་བོད་སྤྱི་ཡིག་ཚང་བརྟག་དཔྱད་ལོང་། དེ་ཡ་གི་ཚན་རྩལ་ལོ་ཀ་དེ་ཡ་གི་བརྟག་དཔྱད་ཀྱི་ཚན་རྩལ། དེར་བརྟེན་ནས་ད་འདི་ག་ཡོང་འདྲི་སྐབས་སུ་ད་ཉ་ཚ་རེད། ཉ་ཚ་རེད། ལོ་རྒྱུས་ཞིབ་འཇུག་ཡིན་ན་ཨ་ཆོ་སྤྱིར་བཏང་གི་ད་ཨ་ཆོའི་ལོ་རྒྱུས་ཞིབ་འཇུག་བྱེད་སྟངས་ཆི་ནི་རེད་ཟེར་ན། ད་སྤྱིར་བཏང་གི་ཡིག་ཚང་བསྟན་ད་ནི་རེད། འཛམ་བུ་གླིང་གི་ལོ་རྒྱུས་ཞིབ་འཇུག་གི་བྱེད་སྟངས་དེ་ཆི་རེད་ཟེར་ན། འཛམ་བུ་གླིང་གི་ཆེས་མཐོ་བའི་ཚན་རྩལ་གི་ད་ལོ་རྒྱུས་ཞིབ་འཇུག་གོ་ནི་རེད། ཆེས་མཐོ་བའི་ཚན་རྩལ་གི་ད་དཔེ་འཇོག་རྒྱུ་ན་དེ་གི་བརྟག་དཔྱད་དུ་ད་བར་ཡིན་གྱི་ན་ཆི་ཟེར་གོ་ནི་རེད། ཉེན་རྟོག་ལས་ཁུངས་གི་གོ་ནོ། དེ་གི་བརྟག་དཔྱད་རེད་མོ། གཙོ་བོ་དེ་གི་ལ་ཀ་ད་ཤོར་རྒྱུ་མེད་ཀ། ཉེས་ཅན་ཤོར་རྒྱུ་ཅིག་མེད་ཀ་མོ། དེ་གི་བརྟག་དཔྱད་དང་ད་ཤོར་རྒྱུ་ཅིག་མེད་ཀ། མྱི་རྒྱུ་བརྟག་དཔྱད་གོ་དུས་སྐབས་སུ་དེ་རེད་ལ། དེའི་ཚད་ནི་མ་རེད་ཡ། ད་རུང་དེ་རྒྱལ་ཁབ་གཞན་པ་ར་མི་རིགས་གཞན་པ་གི་ལོ་རྒྱུས་ཞིབ་འཇུག་གོ་དུས་གང་གོ་སྲུང་སྐར་གི་ལ་ཀ་ན་བརྟག་དཔྱད་གི་ད་འདིར། སྲུང་སྐར་གི་ལ་ཀ་ན་བརྟག་དཔྱད། ར་ཏར་གཉེན་སྒྲིག་ལག་རྩལ་ཟེར་ནི་ཟིག་ནི་ར་མོ། ད་ངས་ཆོན་ཆིག་ཐོང་ཧྲི་ད་ངས་རྒྱུ་ནོ་གོ་ལའི་ལོ་རྒྱུས་ཆེན་མོ་འདིའི་ནང་ན་དེ་ཡོད་ཡ། ཝེ་ཏེ་མ་ལ་ཟེར་ནས་དེ་མོ་ནགས་ཚལ་ཆེན་པོ་གདོད་མའི་ནགས་ཚལ་ཆེན་པོ་ཟིག་གི་ནང་མ་ར་སྲུང་སྐར་གི་འདི་ག་དེ་དུས་སྐབས་སུ་ད་སྲུང་སྐར་གི་ནང་ན་ད་ཆི་བོ་གོ་ཟེར་ན་ཆི་ཟིག་བ་ལ་ཁྱབ་ན་གདོད་མའི་དུས་སུ་ཟེར། དཀའ་བ་ཡ་ཐག་གོ་དུས་སུ། ལོ་ཁྲི་ཕྲག་མང་བ་གི་ཡར་སྔོན་ན་ད་ཝེ་ཏེ་མ་ལ་ནགས་ཚལ་གི་ནང་ན་ལམ་ཟིག་ཡོད་གོ་ཟེར་ནས་ལམ་དེ་བཙལ་ཁྱེར་སོང་རྙེད་སོང་ནི་རེད། དེ་བཞིན་དུ་ད་ཆེ་པེ་ཅིན་གྲོང་ཁྱེར་གི་ཐག་ཉེ་གི་སྤྱི་ལེ་དུ་ཟིག་ཡིན་འདྲ་གཅིག་གི་བར་མཚམས་ཟིག་ན་དེ་ཨ་རི་གི་ལྟས་ཁྱབ་མོ། ཁྱེད་ཆོ་ས་དེ་ར་དང་མ་ལྕགས་རི་རིང་མོ་ཟིག་ཡོད་གི་ཟེར། ལྕགས་རི་རིང་མོ་གི་དུམ་བུ་ཟིག་དེ་ར་ཡོད་གི་ཟེར་ནས། དེ་ད་སོང་བ་རྗེས་མ་ཀྲུང་གོ་གི་ཚན་རིག་ལག་རྩལ་པ་རིགས་ག་སོང་བ་ད་དེ་དུས་སྐབས་སུ་ངོ་མ་གི་ཡོད་དང་རེད། ས་གོ་ནི་ད་གི་སུ་གི་ཁ། དེ་ད་ར་ཏར་གཉེན་སྒྲིག་ལག་རྩལ་ཟེར་གོ་ནོ་དེ་གི་མ་ར་འདི་ག་དེ་དུས་སྐབས་སུ། དང་མ་ལུང་བ་དེའི་ནང་ན་དཀའ་བ་ཡ་ཐོག་གི་སྤྱི་ཚོགས་སུ་ལུང་བ་དེའི་ནང་ན་ཚར་ཤུལ་ཟིག་ཡོད་ན། དེང་སང་གྱི་ན་ད་དེ་ར་བྱུང་ཚར་ཤུལ་ཟིག་མེད་ཀྱི་ན། དཀའ་བ་ཡ་ཐོག་གི་སྐབས་དེ་ལ་དེ་ར་ཚར་ཤུལ་ཟིག་ཡོད་ན་ཚར་ཤུལ་དེ་ཤེས་ནི་རེད། དེའི་ཆ་ཤེས་ནི་རེད་ཟེར་ན་ད་ས་ངོས་ཀྱི་དྲོད་ཚད། ས་ངོས་ཀྱི་དྲོད་ཚད་གི་ད་ཁ་མདོག་མི་འདྲ་བ་ཡོང་གི་ད་ནི་རེད། ཁ་མདོག་མི་འདྲ་བ་ད་ཤེས་ནི་རེད། ས་ཁ་ཁར་ཟིག་གི་ཁ་མདོག་ལྗང་ཁུ་ལ་ཁ་རོང་ནི་རེད། ས་ཁ་ཁར་ཟིག་དམར་ཤོག་ལ། ཁ་ཁར་ཟིག་དམར་བོ་ཡིན་ལ། ཁ་ཁར་ཟིག་སྔོན་པོ་ཡིན་ལ། ད་འདི་ག་མ་ར་དེ་དུས་སྐབས་སུ་ད་ས་ངོས་ཀྱི་དྲོད་ཚད་དེ་གི་ད་དེ་ཤེས་ཡོང་ནི་རེད། དེ་གི་ལོ་རྒྱུས་ཞིབ་འཇུག་དེ་དེ་གི་ཆི་ཟེར་གོ་ནི་རེད་ད། འཛམ་བུ་གླིང་གི་ལོ་རྒྱུས་གི་ཞིབ་འཇུག་གི་བྱེད་ཐབས་དེ་དེ་མོ་ཟིག་ཐོན་ད་ནི་རེད། འཛམ་གླིང་གི་ཆེས་མཐོ་བའི་ཚན་རྩལ་གི་ཞིབ་འཇུག་གོ་ནི་དེ་མོ་ཟིག་རེད། ད་ཨ་ཆེ། ཆེས་མཐོ་བའི་ལག་རྩལ་ད་ཡིག་ཚང་ར། ཡིག་ཚང་ཡན་ཆད་མེད་ཀ། ཡིག་ཚང་བསྟན་ད་དུ། ད་ཆེས་གོ་ལའི་ལོ་རྒྱུས་དེ་ར་ད་དེ་ཡོད་ཡ། གོ་ལའི་ལོ་རྒྱུས་ཀྱི་ནང་དུ་ར། ཆི་རེད་ཟེར་ན་ད་ཤེས་བྱ་རྒྱ་ཆེན་པོ་ཡོད་ནི་རེད། ངས་ཁྱོད་ཅིག་བཤད་ཡ། ཆེས་རྒྱུན་དུ་དེ་ཟེར་ག་བོད་ལ་ཚན་རིག་ཡོད་ནི་རེད། གཟི་ལས་ཤེས་ནི་རེད་ཟེར། བོད་ལ་ཚན་རིག་ཡོད་ནི་རེད། པོ་ཏ་ལ་ཅིག་ལྟོས་ར་ཟེར། དེ་ཟེར་གི་འདུག་ག་བོད་ལ་ཚན་རིག་ཡོད་ག་མེད་གི་ཟེར་ནས་དྲི་བ་དེ་ཅིག་འདྲི་ནི་ཟིན་གྱི་ན། ཆི་ཟེར་གྱི་རེད་ཆི། གོ་ལའི་ལོ་རྒྱུས་ཆེན་མོ་གི་རིགས་ལམ་ལྟར་གི་སོང་ན་མེད་གི། ད་དེ་མ་དགའ་ན་ར་བཀོད་པ་ཡོད་མ་རེད། ཆི་ག་ཟེར་ན་ད་ཚན་རིག་ཟེར་གོ་ནོ་ར་ལག་རྩལ་ཟེར་གོ་ནོ་དེ་གཉིས་མིང་ཚིག་མི་འདྲ་བ་གཉིས་ནི་རེད། ཚན་རིག་ཟེར་གོ་ནོ་ར་ལག་རྩལ་ཟེར་གོ་ནོ་དེ་གཉིས། དེ་གཉིས་ཀ་རྒྱབ་གཅིག་ག་བཞག་སྟངས་དེ་རེད། ཚན་རིག་ལག་རྩལ་དེ་གཉིས་རྒྱབ་གཅིག་ག་བཞག་ས་འགྱོ་ནི་ཨེ་རེད་ཟེར་ན་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ནང་ན་ད་དེ་གཉིས་ཀ་སྔ་ན་ཁ་ཁ། རྗེས་མ་ཡང་མཉམ་འབྲེལ། མཚམས་མཚམས་མ་ཁ་ཁ། མཚམས་མཚམས་མ་མཉམ་འབྲེལ་ལ། དེ་ག་ཡོང་ནས་ལོ་རྒྱུས་ཟེར་གོ་ནི་རེད། དེའི་རྐྱེན་གྱིས་ད་རིགས་ལམ་དེ་གི་ཧམ་ཁོར་དེ་འདྲའི་སྐབས་སུ། པོ་ཏ་ལ་ཚན་རིག་གི་སྐྱོ་བ་འཇོག་མ་ལག་རྩལ་གྱི་སྐྱོ་བ་འཇོག་གི་རེད། ལག་རྩལ་ཟེར་གོ་ནོ་ཆི་རེད་ཟེར་ན་མྱོང་བ་ལ་བརྟེན་ནས་བྱུང་། མྱོང་གོམས་གི་ལ་ཀ་ནས་ཉམས་མྱོང་གི་ལ་ཀ་ནས་བྱུང་བ་རེད་ཡ། ད་ཉམས་མྱོང་གི་ད་ལས་ཤེས་སོང་ན་མ་གཏོགས་དེ་རྩ་བའི་རིགས་པ། ཚན་རིག་ཟེར་གོ་ནོ་རྩ་བའི་རིགས་པ་ར། རྩ་བའི་རིགས་པ་ཡོད་ག་མེད་གི། ད་ཕལ་ཆེར་ཡོད་ཀྱི་མ་རེད། རྩ་བའི་རིགས་པ་ཡོད་ཀྱི་མ་རེད། དེ་བཞིན་དུ་དཔེ་འཇོག་ན་ངས་ད་རུང་དཔེ་ཟིག་འཇོག་དེ་བཞིན་དུ། ངས་པོ་ཏ་ལ་ཚན་རིག་མ་རེད་ཟེར་ནི་མིན་གོ། ཁྱེད་དེ་གོ་ཡག་ཤི། གོ་ལའི་ལོ་རྒྱུས་ཆེན་མོ་གི་རིགས་ལམ་ལྟར་གི་སོང་ན་མ་རེད་ཟེར་གོ་དེ་རེད། གོ་ལའི་ལོ་རྒྱུས་ཆེན་མོ་གི་རིགས་ལམ་ལྟར་གི་སོང་ན་པོ་ཏ་ལ་ཚན་རིག་གི་སྐྱོ་བ་མི་བརྩི་གི། ད་ལག་རྩལ་གི་སྐྱོ་བ་བརྩི་གི་ཟེར་གོ་དེ་རེད། དེ་བཞིན་དུ་ངས་ཡང་གཅིག་འཇོག་ཨ་ཆེ། གཏམ་དཔེ་གི་ནང་ན། དཀར་པོ་ཁྲིད་ཐབས་ཟེར་ག་ནག་པོ་གཏོང་ཐབས་ཟེར། ནག་པོ་ཁྲིད་ཐབས་ཟེར་ག་དཀར་པོ་གཏོང་ཐབས་ཟེར་ག་ནག་པོ་ཁྲིད་ཐབས་ཟེར་གོ་ནོ་སོ་རེད་མོ། དཀར་པོ་གཏོང་ཐབས་ཟེར་གོ་ནོ་བ་སོ་རེད་མོ། དེ་ཁྲིད་ཐབས་ར་གཏོང་ཐབས་དེ་ཆི་ཟིག་ཟེར་ན་ས་ནང་ང་ཧང་བཞག་ན། ས་བ་གཅིག་གི་བཞག་ན་ད་བ་སོ་ལོ་སྟོང་ཟིག་ག་ད་རུབ་རྒྱུ་མེད་ཟེར་ནི་རེད། སོལ་བ། སོལ་བ་ལོ་ཁྲི་ཟིག་ག་རུབ་རྒྱུ་མེད་ཟེར་ནི་རེད། དོན་ངོ་མ་གི་ཁྲི་ཟིག་གི་ར་མི་ཚད་གི། ཁྲི་ཆ་རེ་ཡ་མི་རུབ་དུམ་ཟེར་སོལ་བ། དེ་བོད་གི་ཤེས་ནི་མི་ཚད་གི། བོད་གི་དུམ་རུབ་རྒྱུ་མེད་ནོ་ཤེས་ནི་མི་ཚད་གི། ད་རུང་དེ་འགྱོ་ན་ད་གི་དམག་འཐབ་གི་ཕྱོགས་བྱེད་ཟིག་ག་དམག་འཐབ་གི་ཕྱོགས་བྱེད་ཟིག་ཡང་ན་རྒྱལ་སྲུང་གི་ཕྱོགས་ཟིག་ནི་ར་ད། ས་མཚམས་ས་མཚམས་མི་རིགས་ར་མི་རིགས་གི་བར་གི་དེ་འདྲའི་ས་མཚམས་མ་སོ་བླུག་ནོ་གི་ལོ་རྒྱུས་ཆོ་བོད་ལ་ཡོད་ག་ཡོད་ནི་མི་ཚད་གི། ཁ་སང་དེ་རིང་ད་རུང་ཡོད་ནི་རེད། སྡེ་བ་གི་ས་མཚམས་ས་མཚམས་ས་མཚམས་མ་སོ་བླུག་བཞག་ནོ་ད་མང་མོ། མང་མོ། དེ་ཆི་ཟིག་ག་སོ་དེ་བླུག་འདར་ཟེར་ན་ད་སོ་དེ་བླུག་དང་ད་རུབ་རྒྱུ་ཡོད་ནི་མ་རེད། འགྱུར་རྒྱུ་ཡོད་ནི་མ་རེད། འགྱུར་རྒྱུ་མེད་ནོ་ཤེས་ད་ནི་རེད་བོད་གི་ད། དེ་གང་གི་སྟེང་ནས་ཤེས་ནི་རེད་ཟེར་ན་མྱོང་བ་སྟེང་ནས་ཤེས་ནི་རེད། ཚན་རིག་གི་སྟེང་ནས་ཤེས་ནི་མ་རེད། ཁ་ཚན་རིག་ཡོད་དང་ད་གཟོད་ཤེས་ནི་མ་རེད། དེ་ཚན་རིག་མེད་ནོ་ཆི་ཟིག་རེད་ཟེར་ན། དྲི་བ་འདི་ཡོད་ནི་རེད། སོལ་བ་དེ་ཆི་ཟིག་ག་མ་རུབ་ནི་རེད། རྒྱུ་རྐྱེན་གང་གི་ད་མ་རུབ་ནི་རེད། མི་རུབ་དོན་གི་རྒྱུ་མཚན་དེ་ཆི་ཟིག་རེད་ཟེར་ནས་དེ་ཨ་ར་དྲིས་དྲིས་ན་ད་ཨ་ཆོ་དེ་གི་རྩ་བའི་རིགས་ཁ་དེ་ད་འབད་སོང་ནི་རེད་ཡ། རུབ་རྒྱུ་མེད་ནོ་ཤེས་ད་ནི་རེད། ད་གོ་ཆོད་དྲ་ཡིན་ཤེས་སོང་ནི་རེད་དྲ། ན་ཆི་ཟིག་ག་ད་འཐེན་ཏེ་རུབ་རྒྱུ་མེད་ནི་རེད། སོལ་བ་དེ་ཆི་ཟིག་ག་རུབ་རྒྱུ་མེད་ནི་རེད་ཟེར་ན་ད་རྫས་འགྱུར་གི་ནང་ན་སོལ་བ་གི་གྲུབ་ཆ་གཙོ་བོ་ཐཱན་རེད་ལ། ཐཱན་རེད་ལ། ཐཱན་དེ་རྫས་འགྱུར་འགྱུར་ལྡོག་འབྱུང་ཀ་དཀའ་ག་འབྱུང་ཀ་ཆི་ཟིག་ག་དཀའ་ནི་རེད་ཟེར་ན་ད་ཚན་རིག་གི་སྟེང་ན་ད་分子原子粒子ཟེར་ད་དེ་གི་གྲུབ་སྟངས་གི་ཁུ་གི་དངོས་པོ་དེ་གི་གྲུབ་སྟངས་གི་ཆོས་ཉིད་ལ་དཀའ་ནི་ཡོང་ན་ད་ཁ་རུབ་རྒྱུ་མེད་ནོ་གི་རྒྱུ་མཚན་ད་བཤད་ཀྱི་ཡོད་ག་ད་རྫས་འགྱུར་གི་ནང་ན་ཡོད་གི་མོ་ད། དེ་ད་ཚན་རིག་རེད་ཡ། ཚན་རིག་ཟེར་གོ་ནོ་དེ་བཤད་གོ་ནི་རྩ་བའི་རིགས་ཁ་དེ་བཤད་གོ་ནི་རེད། དེ་གི་དེ་ལས་ཡོང་དུས་སྐབས་སུ་ད་ཆི། ཚན་རིག་ཚན་རིག་ཚན་རིག་རང་ག་ཚན་རིག་ཡོད་ཡོད་འདོད་ད་ནོ་གི་དོན་དག་དེ་གོ་ལའི་ལོ་རྒྱུས་ཆེན་མོ་གི་ཁུ་གི་རིགས་ལམ་གི་སོང་ན། ཡང་ན་གོ་ལའི་ལོ་རྒྱུས་ཆེན་མོ་གི་ལྟ་བ་གི་སོང་ན་ཚན་རིག་མ་རེད། དེ་ཚང་མ་མྱོང་བ་རེད། ཉམས་མྱོང་རེད། ཉམས་མྱོང་གི་སྟེང་ནས་ད་གཟོད་དེ་ཤེས་སོང་ནི་རེད། དེ་མ་གཏོགས་འགྱོ་ན་ད་ཤེས་ནི་མ་རེད། དེ་ཚང་མ་ད་ངས་བཤད་གོ་ནོ་རྒྱུ་མཚན་ཆི་ཟིག་ཡིན་ཟེར་ན། དཔེ་ཀློག་མང་ཡེད་གོ་ནོ་རྒྱུ་མཚན་དེ་རེད་ཡ། ད་ཅིག་གི་དྲི་བ་ཟིག་དྲི་ལ་འོང་དུས་སྐབས་སུ་རང་ང་དྲི་བ་དེ་ཆོ་མེད་ལ་འདེད་གི་བསྡད་ན། དེ་ད་མྱི་ག་ཀླད་པ་མི་བཏང་ནོ་བྱ་བ་ནི་རེད། ཁྱོད་དེ་རྟེན་གཞི་ཟིག་དགོས་ནི་རེད། དཔེ་ཆ། དེ་མཁས་པ་གི་གསུང་གི་རྟེན་གཞི་ཟིག་དགོས་ནི་རེད། དེའི་སྟེང་ང་ད་རང་གི་རྣམ་དཔྱོད་གི་རྩལ་ཡོད་ན། ད་རང་གི་གོ་རྒྱུ་དེ་རེད། དེའི་སྟེང་ང་ད་རང་གི་རྣམ་དཔྱོད་གི་རྩལ་དགོས་ནི་ད་གཟོད། ད་གསར་གཏོད་ཟེར་གོ་ནོ་དེ་འགྱོ་ནི་རེད་མོ། གསར་གཏོད་ཟེར་གོ་ནོ་དེ་ཁ་ཕྱོགས་གོ་ནི་རེད། དེ་རེད། དེ་གི་ད་ཚང་མ་གི་ དཔེ་ཆ་འདི་ཅིག་བལྟས་བལྟས་ཟེར་གོ་ནོ་གི་རྒྱུ་མཚན་དེ་དེ་ཡིན། ད་སྤྱིར་བཏང་དཔེ་ཆ་ད་མང་ང་ལྟ་རྒྱུ་ད་རེ་བ་ཡིན་ནི་རེད་དྲ། དཔེ་ཆ་ལྟ་ཤེས་གོ་ནོ། དགེ་རྒན་ཟིག་མཚོན་གྱི་ན་ཡང་དགེ་རྒན་དེ་གི་དཔེ་ཆ་དེ་འོས་སྦྱོར་ཡེད་ཤེས་གོ། དཔེ་ཆ་རང་ང་སེམས་མ་དྲན་དྲན་ཟིག་འོས་སྦྱོར་ཡེད་བཏང་ན་ད་ད་ལྟ་ན་འགྱོ་ནི་མ་རེད། རང་རང་སོ་སོ་གི་ཁྱབ་ཁོངས་གི་མཁས་པ་གི་ད་ཆི་ཟེར་གོ་ནི་རེད། རང་རང་སོ་སོ་གི་ཁྱབ་ཁོངས་གི་མཁས་པ་གི་ད་འོས་སྦྱོར་ཡེད་ནོ་དེ་ད་ཞེ་གི་ད་ཆི་ཟེར་གོ་ནི་རེད། ཡང་དག་པ་ཡིན་ནི་རེད། ད་དེ་བལྟས་ན་ད་འགྲིག་ནི་རེད། དེ་བལྟས་ན་ད་འགྲིག་ནི་རེད། དེ་མིན་ནས་རང་དཔེ་ཆ་གང་འདོད་འདོད་ལ་བལྟས་དུས་སྐབས་སུ་ཁྱོད་དེ་མོ་གི་དུས་ཚོད་གང་ན་ཡོད་ནི། ཁྱོད་དེ་མོ་གི་རྣམ་དཔྱོད་གང་ན་ཡོད་ནི། རྣམ་དཔྱོད་གི་རྩལ་མེད་ལ། དེ་ཚང་མ་ཁྱེད་རྟོགས་རྒྱུ་གི། དེ་རེད་ཡ། དེ་འཕྲོ་ཅི་ཆེ་ཁ་སང་ད་དྲི་བ་ཟིག་འདྲི་གི་ད་གི། དྲི་བ་དེ་མང་ཆེ་ཤོས་ངས་འདི་ག་དེའི་དེ་རར་ཡི་གེ་གི་དྲི་བ་གོ། ཡི་གེ་གི་དྲི་བ་མང་ང་འགྱོ་གི། སོང་ན་ད་ཆི་དཔེ་ཆ་འདི་ར་འདི་གཉིས་ཀ་གང་ཧྲ་ནི་རེད། དཔེ་ཆ་གན་ར་གན་གཉིས་ཀ་གང་ཧྲ་ནི་རེད། དེ་ག་ར་དེ་ག་འདྲི་གི་འདུག་གི་ཡ། དེ་ག་དྲི་ན་ད་དེ་ང་ར་དཀའ་མོ་ཟིག་ར། ང་ར་དཀའ་མོ་ཟིག་རེད། རང་ང་མཁས་པ་གཅིག་ཟིག་ར་མཁས་པ་གན་གཉིས་ཀ་གང་ང་ཡིན་ནི་རེད། ད་དེ་ཟེར་ན་ད་དཀའ་མོ་ཟིག་རེད་མོ་ན། བྱེད་ས་མི་འགྱོ་གི། དེ་མ་གཞི་དྲི་བ་དེ་གི་སྟེང་ན་སྐྱོན་ཟིག་ནི་རེད། དཔེ་ཆ་ཁྱེད་བསྡུར་འབྲི་དགོས་དུས་སྐབས་སུ་དུས་རབས་གཅིག་གི་ནང་གི་དཔེ་ཆ་ཡིན་དགོས་ནི་རེད། དེ་འཕྲོ་ད་ལོ་རྒྱུས་ན་ལོ་རྒྱུས་འབྲི་དགོས་ནི་རེད། ས་རྒྱུས་ན་ས་རྒྱུས། དཔེ་ཆ་རིག་ཚན་འདྲ་བ་དུས་རབས་གཅིག་གི་ནང་གི་ཡིན་དགོས་ནི་རེད། ཁྱེད་ཆོས་དེ་ག་འདྲ་གི་མེད་གི་མོ། ཁ་སང་ངས་འདི་ག་དེ་ལ་མེ་ཁི་ནེར་གི་西方的兴起 ནུབ་གླིང་གི་དར་འཕེལ་ཟེར་གོ་ནོ་ར། གོ་ལའི་ལོ་རྒྱུས་ཆེན་མོ། ཨ་མདོ་སི་གི་གོ་ལའི་ལོ་རྒྱུས་ཆེན་མོ་གཉིས་ཀ་གང་ངར་ནི་རེད་ཟེར། ཁྱེད་ང་དེ་ག་འདྲ་གི་མོ། དེ་གཉིས་དུས་རབས་གཅིག་གི་མ་རེད། དེ་གཉིས་གཞུང་གི་དུས་རབས་གཅིག་གི་མ་རེད་མོ། དཔེ་ཆ་དེ་གཉིས་བར་འདི་ལོ་མང་ང་ཡོད་གི་མོ། དེ་འདྲ་ས་མི་འགྱོ་ག། དེ་ངས་ཆི་ག་བྱེད་དགོས། དེ་འཕྲོ་དཔེ་ལེན་གྱི་ན། དེ་ག་དེར་ས་འགྱོ་ནི་མ་རེད། མཁས་དབང་དགེ་འདུན་ཆོས་འཕེལ་གི་དེབ་ཐེར་དཀར་པོ་ལ། བོད་ཀྱི་ལོ་རྒྱུས་གླེང་བའི་གཏམ་གཉིས་ཀ་གང་ཡིན་ནི་རེད་ཟེར་ལ་དེ་ག་འདྲི་ས་མི་འགྱོ་ག། ད་ཕྱིན་དང་འགྱོ་དྲ་དེ་རེད། དེ་གཉིས་དུས་རབས་མི་གཅིག་གི་མོ། དུས་རབས་མི་གཅིག་ནི་གི་དཔེ་ཆ་གཉིས་བར་གི་དེ་ག་བསྡུར་ས་འགྱོ་གོ་ནི་མ་རེད་གོ། གཞུང་གི་གཞུང་བསྡུར་ས་འགྱོ་མོ། ཁ་སང་ད་མང་ཆེ་ཤོས་ད་ངས་འདི་ག་དེ་འདི་ལ་ད་མང་ཆེ་ཤོས་ད་དེ་རེད། དྲི་བ་མང་ཆེ་ཤོས་ད་དེ་རེད། དཔེ་ཆ་བར་གི་དུས་རབས་མི་འདྲ་བ་གཉིས་གི་དཔེ་ཆ་ངན་སོང་ཧང་དེ་དང་ད་འདི་གཉིས་ཀ་གང་ཧྲ་ནི་རེད་ཟེར་ལ་ང་དེ་ར་དེ་འདྲི་གོ་མོ། དེ་གཉིས་ཀ་གཞུང་གི་བྱེད་ས་འགྱོ་ནི་མ་རེད། དེབ་ཐེར་དཀར་པོ་མཚོན་གྱི་ན། དེབ་ཐེར་དཀར་པོ་རྩོམ་པའི་དུས་རབས་དེའི་ནང་གི་དགོས་མཁོ་རེད། ལོ་རྒྱུས་གླེང་བའི་གཏམ། ད་སྐབས་ཀྱི་སློབ་མ་ཚོའི་བསླབ་དེབ་ཀྱི་དགོས་མཁོ་རེད། དེ་གཉིས་ཀ་དགོས་མཁོ་མི་འདྲ་ག། དེ་ད་ཆི་ཟིག་ཡོད་ནི་རེད་ཟེར་ན། ཨ་ནོ་སི་གི་དེ་ཟིག་ཡོད་ནི་རེད། ད་གི་ཨ་ཆེ་གོ་ལའི་ལོ་རྒྱུས་ཆེན་མོ་གི་རྩོམ་པ་པོ་འདི་གི་ལོ་རྒྱུས་འདི་དུས་རབས་ཁོང་ཁོ་ཡིན་ན་ད་གི་ད་གླེང་གཞི་འདི་ཁོའི་གླེང་གཞི་ངས་ལོ་20ཐམ་པ་འདང་རྒྱག་ཞོག་ནི་རེད་ཟེར་ནོ་དེའི་ནང་ན་ད། ཁོའི་གླེང་གཞི། གོ་ལའི་ལོ་རྒྱུས་ཆེས་ཐོག་མར་བྱུང་དུས་སྐབས་སུ་ད་ཁོ་དེ་1975ཡིན་འདྲ་མ་ཟིག་ཡིན། ད་དེ་ནས་ལོ་1999ཐོན་དེ་ཆེས་ཐམས་ཅད་99གི་ལོར་མ་ཤི་ཐག་ནོ། ད་ཁོའི་གླེང་གཞི་གསར་བ་ཟིག་འདྲ་དགོས་གི། དཔེ་ཆ་གི་ལྟ་བ་ལ་གསར་བ་ཅིག་བཞག་པ་ཟིག་ད་ཆི་ཟིག་ག་རེད་ཟེར་ན་དུས་རབས་འདི་གི་དགོས་མཁོ་རེད་ཟེར། ཁོས་ཡིན་གྱི་ན་སྔ་མ་སྔ་མ་གི་ལོ་རྒྱུས་བྲིས་འདི་རིགས་ཀ་ད་བ་གི་མི་དག་གི་ཟེར་ནོ། མི་འགྲིག་གི་ཟེར་ནོ། མི་འགྲིག་ནོ་སྐྱོན་གི་ད་ཁོས་གསར་བ་ཟིག་འདྲ་དགོས་གི། མི་དག་ནོ་སྐྱོན་གི་ད་ཁོས་གསར་བ་ཟིག་འདྲ་དགོས་གི་ཟེར་ནས། དེ་ག་ཁོས་འདང་རྒྱག་གི་མེད་ཟེར་ནི་རེད་ཡ། ད་མ་རེད་ཟེར་ནི་རེད། རྒྱུ་མཚན་ཆི་ཟིག་ག་ད་ཨ་ཆོ་ལོ་རྒྱུས་གསར་བ་ཟིག་དགོས་བཏང་ཟིག་རེད། གོ་ལའི་ལོ་རྒྱུས་གསར་བ་ཟིག་དགོས་བཏང་ནི་རེད། འཛམ་གླིང་གི་ལོ་རྒྱུས་གསར་བ་ཟིག་དགོས་བཏང་ནི་རེད་ཟེར་ན་ད་ཨ་ཆོ་དུས་རབས་21པ་ཐོན་བཏང་ཟིག་ཟེར། དུས་རབས་21པ་གི་ནང་ང་དུས་རབས་21པ་གི་དགོས་མཁོ་དང་འཚམ་པའི་ད་དཔེ་ཆ་ཟིག་དགོས་གི་དེ་ཟེར་ནི་རེད། ད་དེ་རེད། ཁོས་ཡིན་གྱི་ན་ད་གི་རྟགས་གསལ་ཆེ་ཤོས་རུ་སྐྱོ་གི་སྐྱོན་མིན། དུས་རབས་འདི་གི་དགོས་མཁོ་སྐོང་རྒྱུ་གི་ཆེད་ཡིན་ཟེར། དགོས་མཁོ་ཆི་ཟིག་རེད་ཟེར་ན་ད། དུས་རབས་21པ་དེ་དག་དེ་ཆི་རེད་ཟེར་ན་ད། དུས་རབས་21པ་དེ་ཆི་ཟིག་རེད་ཟེར་ན་དེ་ཟེར་བ་ནི་རེད། གང་ཡང་འབྱུང་སྲིད་པའི་དུས་རབས་ཟིག་རེད་ཟེར་ནི་རེད། དེ་ཟེར་ན་ད་ནང་དོན་གོ་གི་པ། གང་ཡང་འབྱུང་སྲིད་པའི་དུས་རབས། གང་ཡང་འབྱུང་སྲིད་པའི་དུས་རབས་ཟེར་ན། དོན་དག་ཆི་ཟིག་ར་མི་འབྱུང་གི་ངེས་པ་མེད་གི་ཟེར་ནི་རེད། དུས་རབས་21པ་གི་ནང་ད། དོན་དག་ཆི་ཟིག་ར་མི་འབྱུང་ནི་གི་ངེས་པ་མེད་ནོ་གི་སྐྱོན་གི་ད་བསམ་བློ་གི་དྲག་ཆས་ཟིག་དགོས་གི་ཟེར་ནི་རེད། བསམ་བློ་གི་གོ་ཁྲབ་ཟིག་དགོས་གི་ཟེར་ནི་རེད། མ་འོངས་པ་གདམ་གསེས་ཡེད་ཤེས་དགོས་གི་ཟེར་ནི་རེད། དེ་གི་དགོས་མཁོ་དེ་གི་ཆ་ལ་ད་ཁི་ད་གཟོད་ད་གི་གོ་ལའི་ལོ་རྒྱུས་ཆེན་མོ་འདི་བྲིས་ནི་ཡིན་ཟེར་ནི་རེད། ད་ཟེར་ན་ད་གོ་གི་པ། ད་ཟེར་ན་ད་གོ་གི་པ། དུས་རབས་འདི་གི་དགོས་མཁོ་སྐོང་རྒྱུ་གི་ཆེད་དུ་གསུངས་བཞག་ནི་རེད། ད་དེ་འདང་རྒྱག་དྲ་ད་ཞེ་གི་འདང་རྒྱག་རྒྱུ་བ་ནི་རེད། དེ་འཕྲོ་ཐང་པའི་གི་ལོ་རྒྱུས་ཞིབ་འཇུག་གི་རྩོམ་པ་པོ་ད་འཛམ་བུ་གླིང་ན་མཉམ་པོ་ད་ཟེར་མོ་ད། ལོ་རྒྱུས་ཞིབ་འཇུག་ཆེད་དེ་བ་ནས་མེད་ནི་ཞིག་གི་ལི་ཤི་ཡན་ཆིག་ཟེར་གོ་ནོ་ཐང་པའི་རྩོམ་པ་པོ་དེ་གི་ཆི་ཟེར་བ་ནི་རེད་ཟེར་ན། གོ་ལའི་ལོ་རྒྱུས་ཆེན་པོ་འདི་ཆི་ཟིག་རེད་ཟེར་ན་ད། ད་མ་འོངས་པ་གི་དུས་རབས་ནང་ང་ད། དོན་དག་སྣ་ཚོགས་འབྱུང་རྒྱུ་རེད། སྣ་ཚོགས་འབྱུང་ན་ད་བསམ་བློ་གི་གོ་ཁྲབ་ཟིག་ཡིན་ནི་མི་ཚད་གི་ད་མ་འོངས་པ་གདམ་གསེས་ཡེད་སྤྱད་གི་ལམ་ཟིག་རེད་ཟེར་ནས། དེ་མོ་གི་གདེང་འཇོག་ཡོད་ནི་རེད། ན་མ་འོངས་པ་གི་ལམ་གདམ་གསེས་གོ་ཟེར་ན་དེ་ནང་དོན་ཆི་རེད་ཟེར་ན་ད་ངས་ཆུ་རྩ་མོ་ལ་བཤད་ན་ཨ་ཆེ་ལོ་རྒྱུས་ཟེར་སྐབས་སུ། ལོ་རྒྱུས་ཀྱི་གོ་བ་དེ་ནོར་ད་ནི་རེད་ཆོ། ཨ་ཆེ་ལོ་རྒྱུས་ཟེར་བཏང་ན་ད་དང་མ་འདས་ཟིན་པ་གི་བྱུང་རིམ་ཟིག་བཤད་གོ་ནོ་དེ་ཡང་ལོ་རྒྱུས་ཟེར་གི་ད་ནི་རེད། དེ་གི་དེ་གི་ཟེར་གི་ཡོད་ནི་མ་རེད། དེ་གི་ཆི་ཟེར་གོ་ནོ་ལོ་རྒྱུས་ཟེར་གོ་ནོ་དེ་མ་འོངས་པ་གི་ལམ་གདམ་སྤྱད་གོ་དེ་ཡང་ད་ལོ་རྒྱུས་ཟེར་ར་ད་ཟེར་ཡོད་ནི་རེད། མ་འོངས་པ་གི་ལམ་གདམ་གསེས་ཡེད་སྤྱད་གོ་གི་ལག་ཆ་དེ་ཡང་ད་ལོ་རྒྱུས་ཟེར་ར་ཟེར་ནི། དེ་གི་ལོ་རྒྱུས་ལྟ་སྟངས་དེ་རེད། ཨ་ཆེ་འོག་གི་ལོ་རྒྱུས་ཟེར་བཏང་དུས་སྐབས་སུ་གནའ་གཏམ་ཟིག་འདྲ་ཟིག་ག་འདང་རྒྱག་ཆོག་ནི་རེད། སྔོན་ཆད་ཀྱི་བྱུང་ཟིན་པའི་དོན་དག་ཅིག་བསྐྱར་དུ་གླེང་གོ་ནོ་དེ་མོ་ཟིག་གི་མྱིང་ང་ད་ལོ་རྒྱུས། ད་བསྐྱར་དུ་གླེང་གོ་ནོ་ལ་ཟེར་རྒྱུ་མ་རེད། དེ་གི་བྱུང་བ་དེ་བཤད་གོ་ནོ་དེ་མོ་ཟིག་གི་མྱིང་ང་ད་ལོ་རྒྱུས་རེད། དེ་འདོད་ད་ནི་རེད། དེ་གི་ནུབ་གླིང་གི་མཁས་པ་གི་དེ་མ་རེད། ལོ་རྒྱུས་ཟེར་གོ་ནོ་མ་འོངས་པ་གི་ལམ་གདམ་སྤྱད་གི་ལག་ཆ་དེ་ཡིན་དུ་ཟེར་ནི་རེད་ཁྱེད། དེ་མྱིང་ང་ད་ལོ་རྒྱུས་ཟེར་ར་ཟེར་ནི་རེད། མ་འོངས་པ་གི་ལམ་གདམ་སྤྱད་གི་ལག་ཆ་དེ་མྱིང་ང་ད་ལོ་རྒྱུས་ཟེར་ར་ཟེར། དེ་ཟེར་བ་རེད། ད་དེ་གི་བར་དུ་ར་ད་བར་ཁྱད་འདྲ་མོ་ད་དེ་ག་ད་ཡོད་གོ་ནི་རེད། མ་འོངས་པ་གི་ལམ་གདམ་སྤྱད་ཟེར་ནོ་མ་འོངས་པ་གི་དོན་དག་ཐག་གཅོད་བྱེད་དགོས་རེད་ད། ད་དཔེ་འཇོག་རྒྱུ་ན་གཅིག་གི་ང་འཛམ་གླིང་འཁྲུག་ཆེན་གསུམ་པ་འབྱུང་རྒྱུ་ཨེ་རེད་ཟེར་རྒྱུ་ན། འབྱུང་རྒྱུ་རེད་ལ་མ་རེད་དེ་ལྟ་བྱེད་དགོས་རེད། དེ་ལྟ་བྱེད་དགོས་ད་དཔེ་བཞག་ན། ན་འཛམ་གླིང་འཁྲུག་ཆེན་གསུམ་པ་བྱུང་རྒྱུ་རེད་ཟེར་ཐོག་ན། ད་ང་འདི་ར་དཔེ་ལེན་རྒྱུ་ན་གཅིག་གི་དྲི་བ་དེ་མོ་ཟིག་འདྲི་ནི་ཟིག་ཡིན་རྒྱུ་ན་དེ་འདང་རྒྱག་རྒྱུ་ཟིག་མང་ང་ཟིག་ཡོད་གོ་ནི་རེད། ན་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་གོ་ནོ་ལོ་རྒྱུས་སྔོན་ཆད་ཀྱི་ལོ་རྒྱུས་མཁས་པ་རིགས་ཀྱི་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་གོ་ནོ་དེ་གོ་བ་ཆི་རེད། ཆི་མོ་ཟིག་གི་ཡང་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་གོ་གི་ཟེར་ན་ད། མང་བོ་གི་གོ་བ་ད་ཆི་རེད་ཟེར་ན་འཛམ་གླིང་འཁྲུག་ཆེན་གསུམ་པ་དེ་ད། ཉིང་རྡུལ་དམག་འཁྲུག་སྲུང་སྐར་གི་དམག་འཁྲུག་དེའི་མྱིང་ང་ད་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་གོ་གི། འཛམ་གླིང་འཁྲུག་ཆེན་གསུམ་པ་བྱུང་རྒྱུ་རེད་ཟེར་དུས་སྐབས་སུ་ར་ཉིང་རྡུལ་དམག་འཁྲུག་ར་སྲུང་སྐར་གི་དམག་འཁྲུག་དེ་བྱུང་རྒྱུ་རེད་ཟེར་ནས་ད་དེ་འདྲ་གི་ད་གི་མོ། དེ་འདྲ་གི་ད་གི་མོ། དེ་ར། ཐང་པའི་གི་འཛམ་གླིང་འཁྲུག་ཆེན་གསུམ་པ་ནི་རྡོ་དང་དབྱུག་པས་འཐབ་དགོས་ཟེར་ནོ་ད་ཆི་གོ་ཟེར། འཛམ་གླིང་འཁྲུག་ཆེན་གསུམ་པ་ནི་རྡོ་དང་དབྱུག་པས་འཐབ་དགོས་ཟེར་ནི་རེད། འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་ན་རྒྱག་སྤྱད་གོ་གཞན་མེད་ཟེར་ནི། རྡོ་ར་དབྱུག་པ་མིན་ནི་མེད་ཟེར་ནི་རེད། ཉིང་རྡུལ་དམག་འཁྲུག་ཟེར་ནོ་ར་ཐང་པའི་གི་སྐད་ཆ་དེ་ཉག་གཅིག་ར་གཅིག་ཡིན་ནི་རེད། ད་ཆི་གོ་བ་ལེན་ཤེས་སོང་ན་དེ་ཉག་གཅིག་ཡིན་ནི་རེད་ཡ། འཛམ་གླིང་འཁྲུག་ཆེན་གསུམ་པ་ནི་རྡོ་དང་དབྱུག་པས་འཐབ་དགོས་ཟེར་ནོ་དེ་ར། འཛམ་གླིང་འཁྲུག་ཆེན་གསུམ་པ་ནི་ཉིང་རྡུལ་གི་དབྱིན་ཇི་དང་ཡང་ན་ཉིང་རྡུལ་གི་དམག་འཁྲུག་དང་སྲུང་སྐར་གི་དམག་འཁྲུག་དེ་ཡང་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་ར་ཟེར་ན། དེ་ཉག་གཅིག་ར་གཅིག་ཡིན་ནི་རེད། རེད་དྲ་ར། ང་ལོ་རྒྱུས་ཞིབ་འཇུག་པ་ཟིག་ཡིན་པའི་ངོས་ཐད་ནས་ང་ལྟ་ཚུལ་གཞན་ཟིག་ཡོད་ནི་རེད། ང་ལྟ་ཚུལ་གཞན་ཟིག་ཡོད་ནི་རེད། ལྟ་ཚུལ་ཆི་རེད་ཟེར་ན། འཛམ་གླིང་འཁྲུག་ཆེན་དང་པོ་འདང་ཟིག་རྒྱོབ། འཛམ་གླིང་འཁྲུག་ཆེན་གཉིས་པ་འདང་ཟིག་རྒྱོབ། དེ་ནས་ད། འཛམ་གླིང་འཁྲུག་ཆེན་གསུམ་པ་ཡིན་ན་ངེས་པར་དུ་ཉིང་རྡུལ་དམག་འཁྲུག་ཡིན་པས་ངེས་པ་མེད་གི་ངས་བལྟས་ན། ཆི་ག་ངེས་པ་མེད་གི་ཟེར་ན། ཁ་སང་དེ་རིང་ཨ་ཡོ་གཉིས་ཀ་དམག་འཁྲུག་རྒྱག་གོ་ག་ཨ་ཡོ་དམག་འཁྲུག་གི་དཔེ་ལེན་རྒྱུ་ན། ཡུ་ཁུ་རེན་གི་ཕྱོགས་ན་བྱང་ཆིངས་ལ་སོགས་པའི་ད་རྒྱལ་ཁབ་མང་ཟིག་དེ་ཕྱོགས་ན་ཡོད་ག་ཨུ་རུ་སུ་གི་ཕྱོགས་ན་ཡང་རྒྱལ་ཁབ་འགའ་ཤས་ཟིག་ཡོད་ག་ཕྱོགས་གཉིས་ད་ག་ཕྱོགས་གཉིས་ད་ག་གན་འདྲ་དེ་དང་ད། ཡུ་ཁུ་རེན་དང་ཨུ་རུ་སུ་གཉིས་ཀ་ཁུར་མོ་གི་རྒྱབ་དེ་དང་ན་ཆི་མོ་ཟིག་རྒྱབ་དང་ན་ལ་ཀེ། རྗེས་མ་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་ནོ་དེ་གི་མྱིང་དེ་ཐོགས་ནི་མ་རེད། རེད་དྲ་ར། ཡུ་ཁུ་རེན་གི་ཕྱོགས་གི་རྒྱལ་ཁབ་རིགས་ཀ་དངོས་སུ་དམག་འཁྲུག་གི་ནང་ཞུགས། དེ་ནས་ཨུ་རུ་སུ་གི་ཕྱོགས་གི་རྒྱལ་ཁབ་རིགས་ཀ་མངོན་སུམ་དུ་དམག་འཁྲུག་གི་ནང་ཞུགས་བཏང་དུས་སྐབས་སུ་ཉིང་རྡུལ་དམག་འཁྲུག་བརྒྱབ་ན་མ་བརྒྱབ་ན་དེ་འཛམ་གླིང་འཁྲུག་ཆེན་གསུམ་པ་དེ་རེད། བརྒྱ་ཆ་གི་100ནི། དེ་ཆི་རེད་ཟེར་ན་ད། འདི་དེ་རྒྱབ་དངོས་སུ་རྒྱབ་གཏོང་ནི་ཟེར་གྱི་ན་ད་ཕྱོགས་གཉིས་ཀྱི་དངོས་སུ་དམག་དྲངས་ཡས་རྒྱབ་གཏོང་ནི་ཟེར་གྱི་ཉིང་རྡུལ་དམག་འཁྲུག་མ་རྒྱབ་ན་ར། དམག་འཁྲུག་རྒྱབ་ཚར་ན་ར་ད། ལོ་རྒྱུས་མཁས་པ་རིགས་ཀྱིས་ད་འདི་མྱིང་ང་ད་དམག་འཁྲུག་འདི་མྱིང་ང་ད་ཆི་བཏགས་གཏོང་ནི་རེད་ཟེར་ན་ད་འཛམ་གླིང་འཁྲུག་ཆེན་གསུམ་པ་བཏགས་གཏོང་ནི་རེད། འཛམ་གླིང་འཁྲུག་ཆེན་དང་པོ་དེ་ག་རྒྱབ་ནི་རེད། འཛམ་གླིང་འཁྲུག་ཆེན་གཉིས་པ་དེ་ག་རྒྱབ་ནི་རེད། འཛམ་གླིང་འཁྲུག་ཆེན་དང་པོ་འདི་འཛམ་གླིང་འཁྲུག་ཆེན་དང་པོ་ཡིན་ཟེར་ནས་ལོ་རྒྱུས་མཁས་པ་རིགས་ཀྱིས་བྲིས་ལ་བསྡད་དང་ད་ཞིག་འཛམ་གླིང་འཁྲུག་ཆེན་དང་པོ་ད་འགོ་བརྩམས་དང་དེ་ནས་ད་འཛམ་གླིང་འཁྲུག་ཆེན་གཉིས་པ་འཛམ་གླིང་འཁྲུག་ཆེན་དང་པོ་མཇུག་རྫོགས་སོང་བ་ཡང་། དེ་ནས་ལོ་ཆ་ཙམ་འགོར་ན་ར། འཛམ་གླིང་འཁྲུག་ཆེན་གཉིས་པ་རྒྱབ་དང་། འཛམ་གླིང་འཁྲུག་ཆེན་གཉིས་པ་རྒྱབ་དང་ཐ། དེ་ནས་ཡང་ཨོ་ད་འཛམ་གླིང་འཁྲུག་ཆེན་གཉིས་པ་མཇུག་རྫོགས་སོང་ན་ཡིན་ཟེར་ལ། དེ་ག་ཡོད་ནི་མ་རེད། དམག་འཁྲུག་རྒྱབ་ཚར་ནོ་གི་ཟ་ནི་ད་ལོ་རྒྱུས་མཁས་པ་རིགས་ཀྱིས་ད་འདི་འཛམ་གླིང་འཁྲུག་ཆེན་དང་པོ་ཟེར། གན་གི་མྱིང་འཛམ་གླིང་འཁྲུག་ཆེན་གཉིས་པ་བཏགས། དེ་ག་མ་ཡོང་ང་མྱིང་དེ་འདོགས་ས་འགྱོ་ནི་མ་རེད་ད། དེ་ག་ད་ངས་ད་གི་བཤད་གོ་འཛམ་གླིང་འཁྲུག་ཆེན་གསུམ་པ་ཟེར་གོ་ནོ་དེ་ར། མ་འོངས་པ་ན་ལོ་རྒྱུས་ནང་ད་དེ་ག་ད་འགྱོ་གི་ནི་རེད་སོང་ན། དེ་ག་འགྱོ་གི་ནི་རེད། ད་ཉིང་རྡུལ་དམག་འཁྲུག་རྒྱབ་མ་རྒྱབ་ཟིག་གོ་ས་འགྱོ་ནི་མ་རེད། དེ་ཅང་གོ་དེ་ད་ཁྱེད་ཆི་རེད་ཟེར་ན་ད་དཔེ་ཆ་རྒྱ་ཆེན་པོ་མ་བལྟས་ན་ད་དེ་ཤེས་ནི་མ་རེད་ཡ། ཆི་མོ་འཛམ་གླིང་འཁྲུག་ཆེན་རང་ད་ཁྱེད་ར་མྱི་མང་གི་སྐད་ཆ་དེ་བཤད། ད་དཔེ་ལེན་གྱི་ན་ཁྱོད་ཡོན་ཏན་པ་ཟིག་ཡིན་ན་ཁྱེད་ར་མྱི་མང་གི་ཅིག་བཤད་གོ་ནི་འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་རྒྱུ་རེད་གོ། འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་རྒྱུ་བ་ཁྲིག་ཁྲིག་མེད་གི་ཟིག་ལ་ཅིག་བཤད་ཀྱི་ཟིག་ནོ། དེའི་སྐད་ཆ་དེ་ཚན་རིག་དང་ལྡན་པའི་སྐད་ཆ་ཡིན་ནི་མ་རེད་ཡ། དེ་ཅང་གོ་དེ་ད་ཁྱེད་ཆི་རེད་ཟེར་ན་ད་དཔེ་ཆ་རྒྱ་ཆེན་པོ་མ་བལྟས་ན་ད་དེ་ཤེས་ནི་མ་རེད་ཡ། ཆི་མོ་འཛམ་གླིང་འཁྲུག་ཆེན་རང་ད་ཁྱེད་ར་མྱི་མང་གི་སྐད་ཆ་དེ་བཤད། ད་དཔེ་ལེན་གྱི་ན་ཁྱོད་ཡོན་ཏན་པ་ཟིག་ཡིན་ན་ཁྱེད་ར་མྱི་མང་གི་ཅིག་བཤད་གོ་ནི་འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་རྒྱུ་རེད་གོ། འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་རྒྱུ་བ་ཁྲིག་ཁྲིག་མེད་གི་ཟིག་ལ་ཅིག་བཤད་ཀྱི་ཟིག་ནོ། དེའི་སྐད་ཆ་དེ་ཚན་རིག་དང་ལྡན་པའི་སྐད་ཆ་ཡིན་ནི་མ་རེད་ཡ། དེ་གི་བརྡར་ཤ་དེ་དེ་ག་གཅོད་གོ་ནི་རེད། དེ་གི་བརྡར་ཤ་དེ་དེ་ག་གཅོད་གོ་ནི་རེད། འཛམ་གླིང་འཁྲུག་ཆེན་གསུམ་པ་རྒྱག་མི་རྒྱག་ཟེར་གོ་ནོ་དེ་གི་དོན་དག་དེ། འཛམ་གླིང་འཁྲུག་ཆེན་གསུམ་པ་གི་མྱིང་ཐོགས་མི་ཐོགས་དེ་ར་དེ་ལ་ག་ནི་འགྱོ་གོ་ནི་རེད། དེ་མ་གཏོགས་གཞན་པ་ཟིག་ལ་ག་ནི་འགྱོ་གོ་ནི་དེ་མོ་ཟིག་མ་རེད་ཡ། གཞན་པ་ཟིག་ལ་ག་ནི་འགྱོ་གོ་ནི་དེ་མོ་ཟིག་མ་རེད། ང་ཆེ་གི་ཡ་རོགས་ཆོ། ངས་ཆོ་ཁས་བླངས་དང་ད་ང་བ་གི་ཁོ་ངར་མེད་དྲ་ད་ཁ་བ་དང་བ་ལོང་ན་མ་གཏོགས། ཧོ་ད་ཆི་ལེ། ད་ནས་ངས་ཆོ་བསམ་བློ་ལ་ག་ནི་ཅིག་བཤད་ཨ། ཤར་ནུབ་གཉིས་ཀ་བསམ་བློ་གཅིག་ནི་མ་རེད་མོ། ཤར་ནུབ་གཉིས་ཀ་བསམ་བློ་གཅིག་ནི་མ་རེད། ལྷག་པར་དུ་ཕྱི་བོད་དྲ་ཕྱི་གླིང་བ་བ་གི་བྱུང་བསམ་བློ་གཅིག་ནི་མ་རེད་ད། མི་གཅིག་ནོ་ང་ཕྱི་གླིང་བ་ཏག་ཏག་འགྲོ་ངས་བཤད་གི་མེད་ཡ། ངས་དཔེ་ཆ་གི་ནང་ན་བལྟས་ན་ཤེས་གི་དེ། དཔེ་ཆ་གི་ནང་ན་ད་གསལ་བོ་རེད་ད་དེ། བསམ་བློ་མི་གཅིག་གི། ཆི་མི་གཅིག་གི་ཟེར་གྱི་ན་ཨ་ཆེ། བོད་གི་དེ་རེད་ད། གལ་ནི་དོན་དག་ཟིག་བྱུང་བཏང་ན་ད་མྱིང་མ་བརྗེ་རེད་ད། མྱིང་མ་བརྗེ་རེད་ད། དམག་འཁྲུག་ཟིག་རྒྱག་ན་ད་ཆི་བྱེད་ཀྱི་མྱིང་མ་བརྗེ་ཟེར་གོ་ནི་རེད་མོ། བ་གི་དོན་དག་ཟིག་བྱུང་བཏང་ན་ད་མྱིང་མ་བརྗེ་རེད་ད། ཚང་མ་མྱིང་མ་བརྗེ་རེད། མྱིང་མ་བརྗེ་ཟེར་ནོ་ད། ད་ལྟ་ཅིག་ཁ་བརྡ་ཡི་སྐྱེ་གོ་ན་མ་ཟིག་གི་ལོག་ཟིག་རྒྱལ་ཁབ་གཉིས་གི་འཐབ་འཁྲུག་རྒྱག་གོ་གི་ཟེར་ན་མྱི་མང་གསོད་གོ་གི་མྱིང་མ་བརྗེ། གཅིག་གི་ར་མྱིང་མ་བརྗེ། གཉིས་གི་ར་མྱིང་མ་བརྗེ་ཟེར་ན་ད་ཁ་བརྡ་ཡོད་གོ། ཁ་བརྡ་དེ་ཡོད་གོ་གི་མོ། གཅིག་གྱུར་གི་ཁ་བརྡ་དེ། དེ་མ་ཟེར་ན། དེ་མ་ཟེར་ན། སོང་། ཁ་བརྡ་ཡོད་གི་མེད་གི་ཤོ། སྐད་འཕྲིན་གི་ནང་བལྟས་དེ་ན་ཤེས་གི་མོ། ད་མྱི་མང་བསད་ལ་མྱིང་མ་བརྗེ། གཅིག་གི་ར་དེ་ཟེར་ནས། གཉིས་གི་ར་མྱི་མང་བསད་ལ་མྱིང་མ་བརྗེ་ཟེར་ནས་དེ་ཟེར་གི་མོ། ནུབ་ཕྱོགས་དེ་ནི་མ་རེད། ད་འདི་ར་བཤད་གོ་ནོ་ཆེ་རིན་ཐང་ལྟ་ཚུལ་གཅིག་ནི་མ་རེད་ཟེར་ནོ། དེ་རིན་ཐང་ལྟ་ཚུལ་བྱུང་གི་གཅིག་ནི་མ་རེད། དམག་འཁྲུག་ཟིག་ལྟ་གོ་དུས་སྐབས་སུ་ད་འུ་ཆོའི་ལྟ་སྟངས་ར་སྡེ་གི་ལྟ་སྟངས་ད་བ་གི་གཅིག་ནི་མ། ནུབ་ཕྱོགས་གི་ལྟ་སྟངས་ར་འུ་ཆོའི་ལྟ་སྟངས་ད་བྱུང་གི་གཅིག་ནི་མ་རེད། འུ་ཆོས་ཆི་ག་ལྟ་གོ་ནི་རེད་ཟེར། མྱིང་མ་བརྗེ་གི་གཉིས་ཀ་མྱིང་མ་བརྗེ་གི་རྒྱང་མཐོང་ཁ་གི་ལྟ་གོ་ནི་རེད་མོ། མྱིང་མ་བརྗེ་གི་རྒྱང་མཐོང་ཁ་གི་བལྟས་ན་ད་མྱིང་མ་བརྗེ་མ་གཏོགས་གཞན་པ་ཤར་རྒྱུ་ཡོད་ནི་མ་རེད་ད། ནུབ་གླིང་གི་དེ་ག་ལྟ་ནི་མ་རེད། ནུབ་གླིང་གི་ཆི་ག་ལྟ་གོ་ནི་རེད་ཟེར་ན། དེ་འགན་འཁྲི་གི་སྟེང་ལྟ་གོ་ནི་རེད། ནུབ་གླིང་གི་ཡོ་ཁི་རེན་གི་མྱི་མང་མྱིང་མ་བརྗེ་ཙི་ལན་སི་ཀི་གན་གི་ད་ཅིག་ཧབ་ཞོག་གི་དེ་ཟེར་ནི་རེད། ད་ཆི་དེ་འདང་རྒྱུ་རེད་ད། ནུབ་ཕྱོགས་དེ་འདོད་ས་མི་རྒྱུ་ག་དེ་གི་དེ་འདོད་གི་ཡོད་ནི་མ་རེད། དེ་ལོབས་གོ་ནི་རེད། དེ་ནས་ཨུ་རུ་ས་དེའི་ལས་དང་ཡང་ཨུ་རུ་སུ་སྐད་ཤོད་མྱངས་མ་ཅི། དེ་འདོད་གོ་ནི་རེད། ཕུ་ཏིན་གི་བ་གི་ཅིག་ཧབ་བཞག་གོ་ཟིན་ནོ། དེ་འདོད་གོ་ནི་འདོད་གོ་ནི་མ་རེད། དེ་འདོད་ས་འགྱོ་ནི་མ་རེད་ད་དེ། དེ་འདོད་ས་འགྱོ་ནི་མ་རེད། མྱངས་མ་ཅི་ཟིན་ནི་བྱ་བ་ལས་གི་ད་ནི་རེད་གོ། ཨུ་ཆུ་ལྟ་སྟངས་ར་གཉིས་ཀ་གཅིག་ནི་མ་རེད་དེ། ཨུ་ཆུ་ལྟ་སྟངས་ར་གཉིས་ཀ་གཅིག་གོ་ནི་མ་རེད། དེ་གི་ཆི་ག་ལྟ་དགོས་ནི་རེད་ཟེར་ན་དེ་ག་འདོད་ནི་མ་རེད་ཡ། དེ་མྱངས་མ་ཅི་ཟེར་ས་འགྱོ་ནི་མ་རེད། ཡོ་ཁི་རན་མི་མང་གི་ཁྱོད་ཙི་ལན་སི་ཀི་ཙུང་ཐུང་འདེམས་བཏང་ནི་རེད། ཙི་ལན་སི་ཀི་གི་བྱ་བ་ཆི་ཟིག་ལས་རྒྱུ་ཡིན་མིན་དེ་གི་འགན་འཁྲི་དེ་ཁྱོད་ཡོ་ཁི་རན་མི་མང་གི་ད་ཙི་ལན་སི་ཀི་གི་ལག་བཞག་ནི་རེད། ལག་བཞག་བཏང་ན། ད་ཁྱོད་མི་མང་ང་འགན་འཁུར་ཡོད་ནི་རེད་ཡ། མི་མང་ང་འགན་འཁུར་ཡོད་ནི་རེད་ད། ན་དེ་འདེམས་མི་ཆོག་གི་མེད་དེ། དེ་འདེམས་ནོ་ཆོག་མི་ནི། དེ་མ་འདེམས་ན་མི་ཆོག་ནི། དེ་རེད་ད། ད་ཕུ་ཏིན་ད་དེ་རེད། ཕུ་ཏིན་གི་དོན་དག་གན་ཆི་ཟིག་རེད་ཟེར་ན། ཁྱོད་ཨུ་རུ་སུ་མི་མང་ང་འགན་འཁུར་ཡོད་ནི་རེད་དེ། ཁྱེད་ཆོས་འདེམས་ནི་མིན་ནི་ཙུང་ཐུང་བ། ཁྱེད་ཙུང་ཐུང་བ་འདི་གི་མ་བཞག་པོ་པིའོ་ལ་འདི་གི་བཞག་གཏོང་རྒྱུ་ན་དོན་དག་གི་ཡོད་གོ་ནི་མ་རེད་དེ་རེད། ཁྱེད་ཆོས་འདེམས་ནོ་གི་ཙུང་ཐུང་རེད་ད་ཁྱེད་ཆོས་སྐོར་ར་ཆི་གོ་ནི་རེད་བྱུང་ན། ཁྱེད་ཆོ་འགན་འཁུར་ཡོད་ནི་རེད་དེ། འདི་ལྟ་སྟངས་དེ་རེད། ལྟ་སྟངས་དེར་ཟེར་ན་ཁྱེད་ཆི་ག་ཤེས་ནས་དེ་ལྟ་སྟངས་ཡིན་ནོ་ཡང་ཆི་བཏུག་ཟེར་ན་དང་ལ་དེ་དཔེ་ཆ་ནང་ན་མང་གོ། དཔེ་ཆ་ནང་ངས་དཔེ་ཟིག་གཅིག་འཇོག་ཡ། ངས་དཔེ་ཟིག་གཅིག་འཇོག་ཨ་ད་དེ་ནམ་རྒྱུ་ན། ཞི་ཐེ་ལེ། སྔ་མ་ཞི་ཐེ་ལེ་ཕམ་ད། ད་མི་མང་དེ་ག་དམར་གསོད་ལ་སྡེབ་གསོད་ལ་ད་དེ་ག་རྒྱལ་ཁབ་མང་བོ་གི་དམག་དཔུང་གི་དེ་ག་ཡོང་གི་དུས་སྐབས་སུ་ད། གན་གི་ཞི་ཐེ་ལེ་གི་མན་ཆད་གི་དམག་དཔོན་ཆེ་ད་མི་མང་བསད་ལ་ཚར་ད། ད་མི་མང་གི་ཅིག་ཆི་ཟེར་གོ་ནི་མི་མང་ད། སྡུག་བསྔལ་གི་མེ་དོང་ནང་ང་ལྷུང་ད་གི་ད་ཁྱེད་དུག་མ་ཡི་ད་མགོ་འཛུ་བ་དང་ཟིན་དེ་ཟིན་ནི་རེད། དེ་ཟིན་ནི་ད། དེ་ཞི་ཐེ་ལེ་གི་ཆི་ཟིན་ནི་རེད་ཟེར་ན། དེ་སྡུག་སྦྱོང་རེད་ཟེར་ནི་རེད། དེ་སྡུག་སྦྱོང་རེད་ཁྱོ། ཁྱེད་ཆོ། མ་ཁྱེད་ཆོས་ང་འདེམས་ནི་མིན་ནི་ཟེར་ནི་རེད། ཁྱེད་ཆོ་མི་མང་གི་ང་འདེམས་ནི་མིན་ནི། ངའི་བྱ་བ་འདི་ཚང་མ་ཁྱེད་མི་མང་གི་འགན་འཁུར་དགོས་ནི་རེད། ངས་ཆི་ག་ལས་ན་ལ་འགན་འཁྲི་དེ་ཁྱེད་ཆོ་རེད། ཁྱེད་ཆོས་ང་འདེམས་ནི་རེད། ང་ལས་གི་བཞག་ནི་རེད། དེ་ཟེར་ནི་རེད། དེ་གི་ལྟ་སྟངས་དེ་ད་ཆི་རེད་ནུབ་ཕྱོགས་གི་ཁོའི་ལྟ་སྟངས་དེ་རེད། ཁྱོད་མི་མང་གི་ད་གཙོ་འཛིན་ཟིག་འདེམས་བཏང་ན་མི་མང་དེ་འགན་འཁུར་བ་ནི་རེད་ཁྱོད། གཙོ་འཛིན་དེ་གི་བྱ་བ་ཆི་ཟིག་ལས་གི་ཡོད་ནོ་དེ་ཁྱོད་མི་མང་གི་འགན་འཁུར་ཞིག་ལས་ནོ་འགྲིག་གི་མེད་ན་རང་ཆི་བཀག་སྡོམ་ཡོད་དགོས་ནི་རེད། བཀག་སྡོམ་ཡོད་མ་ཐུབ་ན་ད་ཆི་རེད་ཟེར་ན་ཐོག་དང་པོ་འདེམས་ནོ་དེ་ད་ཁྱོད་འཆུག་སོང་ནི་རེད། ད་ཁྱོད་འགན་འཁུར་དགོས་ནི་རེད། ད་དེ་རེད། དེ་རེད་ཡ། འདི་གི་འདང་རྒྱག་སྟངས་དེ་དེ་མོ་ཟིག་ནི་རེད། ནུབ་ཕྱོགས་གི་འདང་རྒྱག་སྟངས་དེ་རེད། ཨ་ཆེ་བོད་གི་འདང་རྒྱག་སྟངས་ར་གཉིས་ཀ་ད་གཅིག་ནི་མ་རེད་ཟེར་གོ་ནོ་དེ་རེད། དེ་ན་དཔེ་ཆ་ལྟ་དགོས་དྲི་ར་དེ་ག་དེ་ག་ཤེས་དགོས་ནི་རེད་ད། དེ་ག་ཤེས་དགོས་ནི་རེད། དེ་གི་ཕྱོགས་ལྟར་ད་དེ་དེ་དང་ད་ཤེས་དགོས་ནི་རེད། ད་ཅི་དཔེ་ཆ་ལྟ་སྟངས་ཤེས་གི་འདུག་དཔེ་ཆ་ལྟ་སྟངས་ཤེས་གི་འདུག་འདིར་དཔེ་ཆ་གང་དང་གང་ཟིག་ཡིན་ན་ད་ལྟ་སྟངས་དེ་ཤེས་གི་འདུག་དེ་ནས་ད་དཔེ་ལེན་གྱི་ན། འདི་དཔེ་ཆ་འདི་ཁྱད་ཆོས་ཟིག་ཡོད་ནི་རེད་གོ། དཔེ་ཆ་འདི་ཁྱད་ཆོས་ཟིག་ཡོད་ནི་རེད། ཁྱད་ཆོས་ཆི་ཟིག་རེད་ཟེར་ན་ད་སྔོན་ཆད་གཞན་པ་གི་ཁོ་གི་ལོ་ཚིགས་ཡི་སྟེང་ར་སོགས་ར་བ་གི་གཅིག་ནི་མ་རེད། གང་ནས་ཡི་ཞོག་ན་སྤྱི་ལོ་1500་གི་གོང་རོལ་ད་སྤྱི་ལོ་1500་གི་མན་ཆད་ཡི་ག་ད་སྟོད་སྨད་གཉིས་རེད། ལོ་རྒྱུས་སྟོད་སྨད་གཉིས་ལ་ཡི་སྟེང་རེད། ད་དབྱིན་ཁུ་གི་འཛམ་གླིང་གི་འགྱུར་ལྡོག་ཆེན་པོ་ཆེས་ཆེ་ཤོས་དེ་ད་སྤྱི་ལོ་1500་གི་ཡས་མས་ཡི་ག་རེད། དེ་ད་སྤྱི་ལོ་1500་འདི་ད་དུས་རབས་བརྒལ་བའི་ད་དུས་ཚིགས་ལོ་རབས་ཟིག་རེད། འདི་གི་ཡར་སྔོན་འདྲ་འདི་གི་མན་ཆད་གཉིས་ཀ་ད་བ་གི་འཇིག་རྟེན་ཁ་ཁ་གཉིས་ཀྱི་ཁྱད་པར་ཡོད་གི་དེ་རེད། ཨོ་ལེ། ཨོ་ལེ་དེ་རེད་ད། དྲི་ལམ་གསར་བ། དྲི་ལམ་གསར་བ་རྙེད་ནོ། སྔོན་ཆད་ར་དྲི་ལམ་ཡོད་ནི་ར་དྲི་ལམ་རྒྱ་ཆེན་པོ་ཡོད་ད། རྙེད་ནོ་དེ་མེ་གླིང་སྐམ་ས་ཆེན་པོ་རྙེད་ནོ་དེ། དེ་ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་འགྱུར་ལྡོག་གི་ད་དབྱེ་མཚམས་ས་བོ་དབྱེ་མཚམས་ཆེ་ཟིག་དབྱེ་མཚམས་ཆེ་ཟིག་དབྱེ་མཚམས་འདི་ལོ་རྒྱུས་འདི་ཡང་མ་ར་འདི་ག་ཤེས་དགོས་ན་འབྲི་དགོས་ན་དབྱེ་མཚམས་དེ་ཨ་ཟོ་ཡིན་གྱི་ན། ཤ་ཐོབ་པ་ལ་ཤ་དང་ཀླུ་ཐོབ་པ་ལ་ཀླུ་ཟེར་ཏེ། འོ་གཟུགས་ཐོབ་པ་ལ་གཟུགས་དང་ཀླུ་ཐོབ་པ་ལ་ཀླུ་ཟེར་གྱི་ཟེར་བོ་ལ། ཨ་ཅེ་འོ་སྐད་གི་ནང་ན་དེ་མོ་ཟིག་ཡོད་ལ་ཟེར། རྗེ་མི་ལ་གི་རྣམ་ཐར་གི་ནང་ན་རེད་མོ། ད་ཡིན་རྒྱུ་གཏམ་དཔེ་ཟིག་རེད་མོ། ཚིག་ཚིག་ཏུ་ཤེས་དགོས། ཁོ་ལ་འགྱུར་ན་ཨ་ཅེ་ལུག་བྱ་ནི་ཟིག་འགྱུར་ན། ཚིག་ཚིག་ཏུ་ཤེས་སོང་ན་ད་ཀྱི་གི་ཀྱ་དེ་བྱ་དེ་གཅིག་གི་ད་ལྷུང་གི་ལྷུང་གི། ཚིག་ལྷུ་གི་ནང་ན་ལྷུང་གི་ལྷུང་གི་ལྷུང་གི་དེ་ག་འགྱུར་བ། ཚིག་ཏུ་མ་ཤེས་ན་མི་ལྷུང་ག་ཚིག་ཏུ་མ་ཤེས་ན། སྤྱོད་རྒྱུ་ཚ་ཆུང་སྤྱོད་རྒྱུ་ཡོད་ནི་རེད་མོ། དེའི་ནང་གི་གདོང་ཚ་གི་ནང་གི་ཉ་ཚ་ཟེར་གོ་ནོ་དེ་རེད། ད་ང་ཆོ་ཕ་ཡིན་གྱི་ན་ལ་ང་མ་སྐྱེས་གི་གོང་རོལ་ལ་ད་བྱུང་གི་ཤེས་ནི་མ་རེད་གཅིག་གི་ར།